༸གོང་ས་མཆོག་གི་ཕྱག་དེབ་ཧིན་དིའི་ཐོག་རྩོམ་སྒྱུར་གནང་མཁན་དང་། ཡུན་རིང་བོད་དོན་རྒྱབ་སྐྱོར་བ་སློབ་དཔོན་པི་ཨེན་ཤར་མ་ལགས་དགུང་གྲངས་100རུ་ཕེབས་པའི་དུས་ཚོད་དང་བསྟུན་ནས་མཇལ་ཁ་གསོལ་འདེབས་ཞུས་པ་བཞིན། བཞུགས་སྒར་རྒྱལ་བའི་ཕོ་བྲང་དུ་འདི་ཚེས་18ཉིན་མཇལ་ཁ་དང་བཀའ་སློབ་སྩལ་གནང་མཛད་ཡོད་པ་རེད། I who was able to persuade him to stay on in Dharamsala. དེ་རིང་༸གོང་ས་མཆོག་མཇལ་དུས་དེ་སྔའི་གནས་ཚུལ་མང་པོ་ཞིག་ཡིད་ལ་དྲན་བྱུང་། མ་གཞི་ང་རང་ལོ་ན་རྒས་ཀྱང་དྲན་པ་ད་དུང་ཡག་པོ་ཡོད། ང་རང་ལོ་3ནས་100བར་གྱི་གནས་ཚུལ་མང་ཆེ་བ་གསལ་པོ་དྲན་གྱི་འདུག་དེ་རིང་ངས་༸གོང་ས་མཆོག་ལ་འདི་འདྲ་ཞིག་དྲན་གསོ་ཞུ་རྒྱུ་བྱུང་། དེ་སྔ་ཕྱི་ལོ་1990ནང་ས་གནས་འདི་གའི་རྒྱ་གར་ཡུལ་མི་དང་བོད་མིའི་དབར་ལ་ཏོག་ཙམ་དཀའ་ངལ་ཞིག་བྱུང་བ་རེད། སྐབས་དེ་དུས་སྐུ་མདུན་བཞུགས་སྒར་གནས་སྤོ་གནང་ཡག་གི་མཚམས་ལ་སླེབས་པ་རེད། སྐབས་དེར་ང་རང་གིས་གཙོ་འགན་བླངས་ཏེ་སྐུ་མདུན་རྡ་རམ་ས་ལར་མུ་མཐུད་བཞུགས་གདན་འཇགས་ཡག་ལ་གསོལ་འདེབས་ཞུས་པ་ཡིན། ༸གོང་ས་མཆོག་གིས་ཀྱང་ཞལ་བཞེས་གནང་སྟེ་རྡ་རམ་ས་ལར་མུ་མཐུད་བཞུགས་རྒྱུའི་བཀའ་བཞེས་བཟང་པོ་ཐོབ་པ་རེད། གནས་ཚུལ་དེ་དེ་རིང་སྐུ་མདུན་ཁོང་ཉིད་ཀྱིས་ཀྱང་ཐུགས་དྲན་གསོས་ཀྱི་ཡོད་པ་གསུངས་གནང་སོང་། མ་གཞི་ང་རང་དང་སྐུ་མདུན་དབར་ལ་ཚེ་སྔོན་མའི་ལས་དབང་ཞིག་ཡོད་ཐག་ཆོད་རེད་བསམ་གྱི་འདུག་རྒྱུ་མཚན་གང་ཡིན་ཟེར་ན་སྐུ་མདུན་དང་ཐུགས་ཉེ་པོ་བྱེད་ཡག་གི་གོ་སྐབས་བྱུང་། དེ་རིང་ང་རང་ལོ་100ལ་སླེབས་པའི་མཚམས་འདིར་༸གོང་ས་མཆོག་མཇལ་རྒྱུ་བྱུང་བ་འདི་སེམས་ལ་དགའ་ཚོར་དཔག་མེད་སྐྱེས་བྱུང་ཞེས་གསུངས་གནང་སོང་། གཞན་ཡང་སློབ་དཔོན་པི་ཨེན་ཤར་མ་ལགས་ཁོང་ནི་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་དང་དུས་མཉམ་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་ཡུན་རིང་གནང་བ་དང་། དེ་བཞིན་ལྷན་ཁང་གཞན་ཁག་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་འགའ་ཞིག་གི་ནང་དུའང་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་གནང་མྱོང་ཡོད་པ་སོགས། བོད་དོན་ཐོག་རྒྱབ་སྐྱོར་ཡུན་རིང་གནང་མཁན་གྱི་མི་སྣ་ཞིག་ཡིན་པ་དགེ་བཤེས་ལྷག་རྡོར་ལགས་ཀྱིས་མུ་མཐུད་འགྲེལ་བརྗོད་གནང་སོང་། ད་བོད་པ་དང་འབྲེལ་བ་འདི་རྒྱུན་རིང་པོ་ཅིག་ནས་ཡིན་ས་རེད། དཔེར་ན་ངའི་དྲན་ཚོད་ད་ང་རང་དྲན་ཚོད་འདི་ཞུ་དགོས་རེད་བ་བྱས་པ་ཡིན་ན། བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ད་ཚོགས་མི་ནང་ལ་ཕལ་ཆེར་དཔེ་མཛོད་འགོ་བཙུགས་གཡས་གཡོན་འདི་བ་ཅིག་ནས་ཡོད་ས་རེད། ད་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་དང་ཁོ་རང་གཉིས་དཔེ་མཛོད་ཀྱི་འགན་འཛིན་ལྷན་ཚོགས་ནང་ལ་ད་རྒྱུན་རིང་ཤོས་བཞུགས་མཁན་དང་ཨ་ནི་ཚོགས་འདུ་ཡང་གཅིག་ག་མ་ཆད་བྱས་ནས་ཡོང་མཁན་ཁོང་རྣམ་པ་གཉིས་རེད། དེ་བྱེད་དུས་ཨ་ནི་ཡོང་བ་ཙམ་མ་ཡིན་པ་བྱས་ནས་དཔེ་མཛོད་ཁང་ནས་རྩ་ཆེན་པོ་ཅིག་རྩིས་བྱས་ནས་དེ་ལ་ཨ་ནི་སློབ་སྟོན་ཅིག་ལམ་སྟོན་བྱེད་དགོས་འདུག་ཚང་མ་དཔེ་ཡག་པོ་གནང་གི་རེད། དེ་འདྲ་བྱེད་དུས་དེ་འདྲའི་ཆ་ནས་ངས་ཡག་པོ་ཤེས་ཀྱི་ཡོད། ཨ་ནི་བོད་དོན་ལ་ད་དེ་མིན་པ་ང་ཚོ་གི་ལྷན་ཁང་ཁ་ཤས་ནང་ལ་ཁོ་རང་གིས་དེ་ལས་ཀ་བྱས་མྱོང་ཡོད་རེད། གཞི་རྩའི་སློབ་དཔོན་པི་ཨེན་ཤར་མ་ལགས་ཁོང་ནི་རྒྱ་གར་ལ་རང་བཙན་མ་ཐོབ་གོང་དུ་སྐྱེས་ཤིང་། དེ་སྔ་རྒྱ་གར་ནང་དབྱིན་ཇིའི་དབང་སྒྱུར་སྐབས་ནས་ཤེས་ཡོན་སློབ་སྦྱོང་གི་གོ་སྐབས་ཐོབ་ཡོད་པ་ཞིག་དང་། ཁོང་ནི་དབྱིན་སྐད་ཙམ་དུ་མ་ཟད་ལེགས་སྦྱར་གྱི་སྐད་ལའང་མཁྱེན་རྒྱ་ཡངས་བས། རྒྱ་གར་གྱི་མཁས་པས་མཛད་པའི་ནང་པའི་གཞུང་དུ་མ་ཞིག་དབྱིན་སྐད་དུ་བསྒྱུར་གནང་ཡོད་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཛད་གནང་བའི་ཕྱག་དེབ་བཅུ་ཕྲག་བརྒལ་བ་ཧིན་དིའི་སྐད་ནང་བསྒྱུར་ནས་ཝཱ་ཎ་ཆེས་མཐོའི་གཙུག་ལག་སློབ་ཆེན་ནས་པར་སྐྲུན་གནང་ཡོད་ཅིང་། དེ་བཞིན་བོད་ཀྱི་དཔེ་མཛོད་ཁང་ནས་ཀྱང་པར་སྐྲུན་གནང་བའི་ཕྱག་དེབ་བཞི་བཅས་ཁྱོན་༸གོང་ས་མཆོག་གི་ཕྱག་དེབ་དང་ནང་པའི་གཞུང་ལུགས། བོད་ཀྱི་རིག་གཞུང་དང་འབྲེལ་བའི་ཕྱག་དེབ་བཅུ་ཕྲག་གསུམ་བརྒལ་བ་རྩོམ་སྒྱུར་གནང་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།